ཕྱི་ཟླ་2པའི་ཚེས་16ཉིན་ཨ་རིའི་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ད་ལྟ་དགུན་དུས་ཨོ་ལིམ་པིག་སྐོང་ཚོགས་བྱེད་བཞིན་པ་དུས་མཉམ་དུ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཚོའི་ཐོག་དྲག་གནོན་བྱེད་ཕྱོགས་སོགས་ཀྱི་ཐད་དྲ་ཐོག་བགྲོ་གླེང་ཞིག་གོ་སྒྲིག་གནང་སོང་། Their repression of religious freedom and the nation of Tibet. ལས་རིམ་ཐོག་ཚོགས་ཆུང་དེའི་ཚོགས་མི་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་ཁུན་ཙི་ལགས་ཀྱིས། རྒྱ་ནག་ནང་ད་ལྟ་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་བཞིན་པ་དང་མཚུངས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་མང་ཚོགས་ཁྲོད་ཨོ་ལིམ་པིག་རྩེད་འགྲན་དྲིལ་བསྒྲགས་རྒྱ་ཆེ་བྱས་པའི་འོག་དོན་དངོས་སུ་རྒྱ་ནག་གིས་བོད་དང་ཤིན་ཅང་། ཧོང་ཀོང་སོགས་ཀྱི་ནང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཚོ་སྦས་སྐུང་བྱེད་ཐབས་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་རྒྱ་ནག་ནང་དང་དེ་བཞིན་ཕྱི་ཕྱོགས་ལ་ཡང་དེང་དུས་འཕྲུལ་རིག་འདྲ་མིན་བེད་སྤྱོད་བྱས་ཏེ། མང་ཚོགས་ཀྱི་རང་དབང་དང་ཆབ་སྲིད་ཀྱི་གནད་དོན་གཉིས་ཀར་ཐེ་བྱུས་བྱེད་བཞིན་ཡོད་པ་སྐྱོན་བརྗོད་གནང་སོང་། I think the Biden administration's diplomatic boycott of the Beijing Olympics was. ཁོང་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་རྒྱ་ནག་གི་ཨོ་ལིམ་པིག་རྩེད་འགྲན་ཐོག་ཨ་མི་རི་ཀའི་གཞུང་འབྲེལ་སྐུ་ཚབ་མི་གཏོང་རྒྱུའི་ཐག་གཅོད་དེ་ལ་རྗེས་སུ་ཡི་རང་ཞུས་པ་དང་། དེ་ཡང་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་ནས་གནོན་ཤུགས་སྤྲོད་དགོས་པ་དེ་ནི་ཨ་རི་གཅིག་པུ་མ་ཡིན་པར། མཐུན་གྲོགས་གཅིག་པའི་རྒྱལ་ཁབ་ཚང་མའི་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་དགོས་པ་ཞིག་དང་། དེ་བཞིན་ཨ་རིའི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཨ་རིའི་ཕྱི་སྲིད་ལས་དོན་གྱི་གླེང་གཞི་གཙོ་བོ་དེ་བཞག་དགོས་པ་ནན་བརྗོད་གནང་སོང་། དེ་ཡང་ད་རེས་ཀྱི་ཚོགས་འདུ་བགྲོ་གླེང་འདི་བཞིན་ཨ་རི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཐད་ཀྱི་ལས་འཆར་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས་གཙོ་སྐྱོང་གནང་ཞིང་། ལས་རིམ་ཐོག་གཞན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཐོམ་ཊི་ལིས་ལགས་དང་། ཨ་རིའི་སིལ་སྤོལ་རྩེད་འགྲན་པ་གྲགས་ཅན་སྐུ་ཞབས་ཨེ་ནེས་ཁན་ཊར་ཕི་རི་ཌམ་ལགས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་ཚོགས་གཙོ་གཞོན་པ་སྐུ་ཞབས་ནོ་རི་ཊར་ཀར་ལགས་ནས་མཉམ་ཞུགས་གནང་ཡོད་པ་རེད། In the face of the ongoing genocide and crimes against humanity in the Uyghur region. ཁོང་གིས་སྐབས་དེར་རྒྱ་ནག་གིས་མུ་མཐུད་ནས་ཤིན་ཅང་ནང་ཡུ་གུར་མི་རིགས་ཐོག་མི་རིགས་སྡེབ་གསོད་ཀྱི་བྱ་སྤྱོད་སྤེལ་བཞིན་ཡོད་པ་དང་། ལྷག་པར་དུ་ཨ་རིའི་ནང་གནས་སྡོད་བྱེད་བཞིན་པའི་ཡུ་གུར་མང་ཚོགས། དཔེར་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་ལས་བྱེད་ཕྱེད་ཀ་ལྷག་ཙམ་དེའི་ནང་ཚུད་ཡོད་པ་དང་། ཁོ་ཚོའི་ནང་མི་སྤུན་མཆེད་ལ་རྒྱ་ནག་གཞུང་གིས་སུན་གཙེར་དང་མནར་གཅོད་གཏོང་བཞིན་ཡོད་པ་སོགས། གང་ལྟར་བྷའི་ཌེན་སྲིད་གཞུང་ངོས་ནས་གནད་དོན་འདི་རིགས་ཨ་མི་རི་ཀའི་ཕྱི་སྲིད་ལས་དོན་གྱི་གནད་དོན་གལ་གནད་ཆེ་ཤོས་ཤིག་ལ་ངོས་འཛིན་གནང་དགོས་པ་དང་། དེ་ཡང་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀའི་གཞུང་འཛིན་དང་དེ་དག་གི་སྲིད་འཛིན་ནས་དེ་སྔ་རྒྱ་ནག་གཞུང་ལ་ཤུགས་དྲག་ཆེན་པོས་སྐྱོན་བརྗོད་གནང་ཡོད་པ་སོགས་འགྲེལ་བརྗོད་གནང་སོང་། དེ་ཡང་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཚོའི་ཐོག་དྲག་གནོན་བྱེད་ཕྱོགས་སོགས་ཀྱི་ཐད་དཔྱད་གླེང་དང་ཉན་ཞིབ་མི་ཉུང་བ་ཞིག་བྱུང་བཞིན་ཡོད་པ་དང་། ལྷག་པར་དུ་2022ལོའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཚོགས་ཡུལ་རྒྱ་ནག་བདམས་པ་འདི་ནི་ནོར་འཁྲུལ་ཡིན་པ་མང་པོས་གསུང་གི་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།